ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ངས་ཁྱེད་རང་ཚོ་ལ་ཞུ་ཡ་གི་གནས་སྟངས་བརྗོད་ར་མང་ཆེ་ཅིག་ནང་ལ་ཡོད་རྒྱུ་རེད་བསམ་གྱི་འདུག་དཀའ་ངལ་དེ་འདྲ་གཅིག་པ་གཅིག་རྐྱང་ར། དེ་ག་རེ་ཟེར་ན། ཁྱེད་རང་ཚོ་སྤུ་གུ་དེ་ཚོ་གི་དགེ་རྒན་དེ་ཚོ་གི་ཁྱེད་རང་ཚོ་སྤུ་གུ་གི་དོ་སྣང་བྱེད་ཀྱི་མི་འདུག་ཡང་ན་སློབ་ཚན་ནང་ལ་མགོ་ཚ་ཚ་ཡིན་བསྡད་ཀྱི་འདུག་ཟེར་ཡ་གི་དཀའ་ངལ་ཅིག་བརྒྱ་ཆ་100་བྱུང་གི་ཡོད་ཀྱི་རེད་ར་བ། འོན་ཏེ་ནང་བཞིན་ད་དེ་རིང་ང་གི་གནས་སྟངས་འདྲ་བོ་ཅིག་ཆ་བཞག་ན། ད་རང་ཞོགས་ཀས་ང་གཉིས་གུང་སེང་རེད་ཤག་ཀུན་དགའ་སློབ་གྲྭ་མི་འདུག་ང་ལ་ལས་ཀ་ཡོད་མ་རེད། ཨ་ནི་ཀུན་དགའ་ལ་ནང་ལས་བྱེད་རྒྱུ་ང་རང་གི་ལས་ཀ་འདྲ་བོ་ཅིག་ལས་ཀ་བྱེད་དེ་པ། ཨ་ནི་ཀུན་དགའ་ང་རྩར་སླེབས་སོང་། ཨ་མ་དེ་གླ་དང་ང་ཤེས་ཀྱི་མི་འདུག་ཟེར་ར་ཡ། ཨ་ནི་ངས་དེ་ཚོ་བསླབ་བྱེད་དུས་ག་ལ། ཨ་ནི་ཕལ་ཆེར་མང་ཆེ་ཅིག་བློ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་རེད་དེ་ཤག་ར། ནམ་རྒྱུན་མོ་སློབ་སྦྱོང་ལ་དཀའ་ངལ་འདྲ་ཞིག་ར་འཕྲད་ཀྱི་མེད། ཨ་ནི་ངས་ག་ཅི་སོང་རྒན་ལགས་ཀྱི་བློ་མ་སོང་ཡ་ཟེར་བའི་སྐབས་སུ་རྒན་ལགས་ཀྱི་བློ་སོང་ཡིན་ན་དྲན་པ་བརྗེད་ཤག་ཟེར། ནི་ངས་ད་ཁྱོད་དོ་སྣང་བྱས་ཡོད་ས་མ་རེད། ག་བ་ལ་མགོ་འཐོམས་དེ་ཡིན་ལབ་ཡིན་ན། དེ་ལ་མགོ་འཐོམས་སོང་ལབ་ཚུར་ལན་སླེབས་ཀྱི་མི་འདུག་ཨ། དེ་འདྲ་སོང་ཙང་ཨ་ནི་ངས་ད་ལྟད་མོ་འདྲ་བོ་ཅིག་མར་འཁྲབ་ནས་རྦད་དེ་ཁོ་ར་ད་མོ་རང་གི་དགའ་ཡག་གི་ཟེར་དགོས་ར། ད་གདོང་གི་རྣམ་འགྱུར་བསྟན་སྟངས་ཡིན་ན་འདྲ། རྦད་དེ་ཁོ་ར་ལྟད་མོ་འཁྲབ་ནས་ཨ་ནི་ད་ང་ཚོ་ཨའི་པེཌ་དང་རོ་བྷ་ལོག་སི་དང་དེ་ཚོ་ང་ཚོ་ཀླད་པ་ནང་འཛུལ་བསྡད་ཀྱི་ཡོད་རེད། དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་ཀླད་པ་ནང་འཛུལ་ཡ་ཐབས་ཤེས་བྱེད་དགོས་རེད། ཨ་ནི་དེ་ཚོ་ཕར་ག་འདྲས་གདོང་ལེན་བྱེད་དགོས་ཡོད་མེད། འཛིན་གྲྭ་ནང་དངོས་གནས་དཀའ་ངལ་ག་འདྲས་ཡོད་མེད། དཀའ་ངལ་ག་ཚད་ཡོད་མེད། དེ་འདྲའི་འདྲ་བོ་ཅིག་ངས་ཌ་ར་མ་འདྲ་བོ་འཁྲབ་ལབ་ར། འཁྲབ་ཡིན་པ། མོ་རང་ངོས་ནས་འོང་ས་ཀླད་པ་ནང་མོ་མང་ཤོས་ཨའི་པེཌ་འཛུལ་ཡོང་གི་འདུག་ཟེར་ར་ཡ། ཨའི་པེཌ་བསམ་བློ་འཁོར་ར། ཨའི་པེཌ་ནང་ལ་ཚང་མ་ཡོད་རེད་ཟེར་ར། སྤུ་གུ་ནི་སྤུ་གུ་ར། ཡུ་ཊུབ་དང་རོ་བྷ་ལོག་སི་ཟེར་ཡ་དང་ཚང་མ་ཨའི་པེཌ་ནང་ཡོད་རེད། མོ་མང་ཆེ་ཨའི་པེཌ་ནང་འཛུལ་ཡོང་གི་འདུག་ཟེར། མོ་རང་གི་ཀླད་པ་ནང་ལ། འོ་འདི་བཀག་ཐུབ་ཀྱི་མི་འདུག་ཟེར། བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་ཟེར་ར། བཀག་ཡ་ཐབས་ཤེས་བྱེད་པའི་སྐབས་སུ་ཨ་ནི་ད་ངས་མོ་རང་ལ་ཕར་ལབ་ཡིན་པ། འདྲེ་ད་ལབ་མིན་ད་སེམས་པ་ཞེ་པོ་ལབ་ན་ཉན་གྱི་མི་འདུག་ཨ་ནི་ཁོང་ཚོ་སླེབས་སོང་ན་ཕར་གདོང་ལེན་ག་འདྲས་བྱེད་དགོས་རེད་ལབ་ཡ་བྱོས་ར་བ། དེ་ཚང་མ་ད་རྦད་ལྟད་མོ་འདྲ་བོ་ཅིག་འཁྲབ་བྱས་ནས་མོ་རང་ལ་མ་ངས་ལབ་ཡིན་པ། ཨ་ནི་མོ་རང་ངོས་ནས་ཚུར་ལན་རྒྱག་སྟངས་དང་གཅིག་མོ་རང་ངོས་ནས་འཛུལ་ཞུགས་བྱེད་སྟངས་དེ་ཚོ་འདྲ་གི་མི་འདུག་ནམ་རྒྱུན་ད་འོ་འདི་རེད་ཤག་དཀའ་ངལ་འདི་འདྲ་འདུག་ནམ་རྒྱུན་སྤུ་གུ་ང་ཚོ་བཀའ་ཆོས་གཏོང་གི་དེ་ན་ལན་ཞེ་དྲག་རྒྱག་གི་མི་འདུག་བསྡད་བསྡད་འདུག་ཡ། ང་རང་གི་ག་རེ་དོ་སྣང་བྱུང་ཟེར་ན། དངོས་གནས་དེ་འདྲའི་འདྲ་བོ་གི་ཐབས་ཤེས་ཅིག་བྱས་པས་ན་ཏོག་ཙམ་ཕན་ཐོགས་ཡོད་ས་རེད། ད་སེམས་པ་ནང་ག་ཚད་ཉན་གི་ཡོད་ཧ་མ་གོ། ཡིན་ནའི་ད་ཁོ་རང་ཚོ་དཀའ་ངལ་དེ་དངོས་གནས་ཤེས་ཡོང་གི་འདུག་དེ་ཙང་ད་དེ་བརྙན་ཐུང་ཅིག་བཟོས་བྱས་ན་ཡག་པོ་འདུག་བསམ། ལམ་སང་ལམ་སང་དེ་བརྙན་ཐུང་ཅིག་ལེན་བཞག་ཡོད། ཁྱེད་རང་ཚོ་གཅིག་པ་རེད་ཡོད། གལ་སྲིད་ཁྱེད་རང་ཚོ་ལ་དེ་འདྲའི་ཕན་འདྲ་ཐོགས་ན་ནི་ཡག་པོ་རེད། ལགས་སོ། ཐུགས་རྗེ་གནང་། ང་དེ་ཧ་གོ་མི་འདུག་ཁྱོད་ང་རོགས་པ་བྱེད་ད། ང་དེ་མཉམ་དུ་རོགས་པ་བྱེད་ད། ཁོ། Alle Bibel loopt langs de omtrek van de weide. ད་དེ་ལ་ལྟ་ཡར་དེ། ཡག་པོ་ཅན་ལྟ་ཡར། རྒན་ལགས་ལ་མ་ཟེར། ལགས་སོ་མ། ང་ཐེམ་པ་བྱས། ཨོ། དོ་སྣང་བྱས་ཡོད་ས་མ་རེད་ད་ཡང་། ཡང་དེ་ཡུ་ཊུབ་དང་ཨའི་པེཌ་དང་འཛུལ་ཡོད་ས་རེད་ཀླད་པ་ནང་། ད་ཨ་མ་དེ་འདྲ་ཞིག་རྒྱབ་ཨ། ཡ། ཨོ་ཁེ། ད་ཤེས་སོང་གོང་ག་ཡིན་ན། ང་དེ་ཤེས་སོང་ད། དེ་ལ་ཨ་ནི་དེ་ལ། ད་བྱས་ཚར་སོང་། ད་བྱས་ཚར་ཡིན། དེ་ད་དེ་འདི་བྱེད་དོ་རེད། དེ་omtrek དེ་འདི་བྱེད་དགོས་རེད། ད་ཁྱོད་ལ་ཀུན་དགའ་ཤེས་སོང་ཨ། ཀུན་དགའ་དོ་སྣང་བྱས་ན་ཤེས་ཀྱི་འདུག་ཨ། སྤྱང་པོ་འདུག་ཨ། ལམ་སང་ཤེས་འགྲོ་གི་འདུག་གོ་ནི། ཀུན་དགའ་བྱས་ཚར་སོང་། དེ་ཤེས་སོང་ཨ། ངས་དེ་ཤེས་ད། དེ་ད་དེ་ད། དེ་དེ་བྱེད། དཔེ་ཡག་པོ། བྱེད་མེད། བྱེད་མེད། བྱེད་རྒྱུ་དེ་དེ་ཀུན་བྱེད་ཆོག་རེད། སྐར་མ་གཅིག་སྐད་ཆ་ཉན་ཨ། ཁྱེད་རང་འཛིན་གྲྭ་ནང་དོ་སྣང་བྱེད་ཀྱི་ར། རྒན་ལགས་སློབ་ཚན་ལབ་ཀྱི་ར། མཚམས་མཚམས་ཁྱེད་རང་དོ་སྣང་བྱེད་ཐུབ་ཀྱི་མི་འདུག་ཨ། བསམ་བློ་གཞན་པ་ཅིག་འཁོར་གྱི་འདུག་ཨ། བསམ་བློ་ག་རེ་འཁོར་གྱི་འདུག་མང་ཆེ་ཤོས། ཨའི་པེཌ་པོ། ཨའི་པེཌ་འཁོར་གྱི་འདུག་ཨ། ཨའི་པེཌ། ཨའི་པེཌ་ནང་ག་རེ་ཡོད་རེད། ཨའི་པེཌ་ནང་ལ་གེམ། རོ་བྷ་ལོག་སི། དཔེ་མང་པོ་གེམ། ཡུ་ཊུབ་ཚང་མ་ཡོད་ར། ཡུ་ཊུབ། ཨོ་ཁེ། ད་ཨ་མ་གཅིག་ལབ་དགོས་ར། དེ་ཚོ་ཁ་ཅིག་ལབ་གས། Let's iPad, iPad mode, let's talk. ད་ཁོང་ལ་ཕ་ཡུ། ཕ་ཡུ། ང་སློབ་སྦྱོང་བྱེད་དགོས་ཡོད་ཕ་ཡུ་ལབ་ར། ཁོ་ཚོ་ལས་ཁོ་ཤུགས་ཆེན་པོ་ཡོད་ར། དེ་ན་ག་རེ་ཡོད་རེད། གེམ་འདྲ་མིན་སྣ་ཚོགས་ཡོད་ར། རོ་བྷ་ལོག་སི་ཡོད་ར། མི་ཆུང་ཆུང་རོ། ཨེ་ནི་ང་དེ་འདྲ་ཤེས། བྱེད་ཐུབ་དེ། བྱེད་ཐུབ་མི་འདུག་ན། བྱེད་ཐུབ་དེ། ལ་ས། ང་བྱེད་ཐུབ་ཡོད་མ་རེད་ནས་ཨ་ནི་ང་ཨ་མ་ལ་ལྟ་གི། ཨ་ནི་ཨ་མ་དེ་འདྲ་ཤེས་ཀྱི་རེད། ཨ་ནི་ཀུན་དགའ་ཁྱེད་ཁ་ཕྱེ་ནས་དེ། ཨོ་དེ་ཡག་པོ་ལ། ཨ་ནི་ང་ཨོ་ཨོ་པང་། ཨ་ནི་བུ་ཇ་བཏང་འདུག་དེ། དེ་ག་ར་རེད། ད་ཀུན་དགའ་གིས་ཁོ་བུ་ཇ་བཏང་ཐུབ་མི་འདུག་ན། ཁོ་ཚོ་ཤུགས་ཆེན་པོ་སླེབས་ཀྱི་འདུག་ན། དེ་དུས་ག་སྐབས་བསམ་བློ་བཏང་དགོས་རེད། ཨའི་པེ་ཌི་དེ་སླེབས་འགྲོ་ཡོད་ད། ལ་ར། རྗེས་ལ་ནང་ལས་བྱེད་དུས་ནང་ནས། ནང་ལས་མ་ཤེས་ན་ཨ་མ་ག་རེ་བྱེད་འདུག་ཀུན་དགའ། ཀུན་དགའ། ནང་ལས་ཤེས་མི་འདུག་ནང་ལས་ཤེས། སྐད་ཆ་ཉན་མི་མེད་ལབ་ར། ཨ་ནི་རྒན་ལགས་ག་རེ་ལབ་རེད། ཀུན་དགའ། ཡི་ལས་ཟེར་ནི་ཡ། ཤི་སི་ར་བི་ནི་ཤི་ལས་ཟེར་ཏེ་ནི་བེད་ཆེ་ད་ནི་ཡ། ལ་ནི་རྒན་ལགས་ཐུགས་ལ་གི་ད་ནེ་དེ་ལ་ཐོག་ནི། ཨ་ནི་སྤུ་གུ་ཚང་མ་འདི་ལྟ་རེད། དེ་དྲན་པ་གསོ་ཡ་ད། ཀུན་དགའ་ནེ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 ་མོ་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ཨ། ཁྱོད་རང་ཉན་གྱི་མི་འདུག་མི་ཚང་མ་ཨུད་ལབ་མཁན་ཅིག་འདུག་ཨ། སྐྱོ་དེ་ཁྱོད་རང་གད་མོ་ཤོར་གྱི་འདུག་ཨ། དེ་ཚོ་གསུམ་དྲན་པ་གསོ་ཡ་རེད། ཁོང་ཚོ་གསུམ་ལ་ཡ་ཨུ་ལ་ལ་ཡ་རེད། ཨ་ནི་ང་ཅག་ལས་ར་སོ་སོ་སེམས་པ་ནང་ཨ་ནི་ཨའི་པེ་ཌི་ལབ་ར། ཨ་ནི་དེ་མཉམ་དུ་ཚང་མ་ག་རེ་ཡོད་རེད། རོ་བྷ་ལོག་སི་ཡོད་ར། ཡིན་པ་ར་མཉམ་དུ། ཨ་ནི་ཡུ་ཊུབ་ཤུགས་ཆེན་པོ་དེ་ཡུ་ཊུབ། ཡུ་ཊུབ། ཡུ་ཊུབ་གི་ཅག་བཏང་ཐུབ་ས་རེད། བཏང་ཐུབ་མི་རེད། ང་ལྟ་ད་དེ་དཔེ་མང་པོ་ཡོད་རེད། བརྙན་ཐུང་དཔེ་མང་པོ་ཡོད་ར། བརྙན་ཐུང་དཔེ་མང་པོ་ཡོད་ར། ཨ་ནི་ཨའི་པེ་ཌི་ཡུ་ཊུབ་ཡོད་རེད། རོ་བྷ་ལོག་སི་ཚང་མ་ཡོད་ར། ད་ཨའི་པེ་ཌི་བི་ཅག་བཏང་ཚར་སོང་། ཡང་ཚར་ཚར་གཅིག་གཅིག་ང་ཨའི་པེ་ཌི་བི་ཅག་ཡང་ཚུར་སླེབས་ཀྱི་རེད། ཁོ་ཚུར་སླེབས་ཀྱི་རེད། ཀུན་དགའ་ཡང་ཀུན་དགའ་ཡག་པོ་ཞིག་ཉན་འདོད་ད། རྒན་ལགས་ཀྱི་སེན་ཊི་མི་ཊར་ཌེ་སི་ལི་ཊར་པར་སོན་ཕོར་ལ་ཀུན་དགའ་ཉན་འདོད་ད། ཡ་ཨའི་པེ་ཌི་དམར་པོ་དེ་སླེབས་ཀྱི་ད་ཅུ་ཅུ་ཅུ་ལ་སླེབས་ཏེ། ཀླད་པ་ནང་འཛུལ་འགྲོ་བྱེད་ཀྱི་འདུག་ཨ། ཨ་ནི་ཡང་མགོ་ནས་ལ། ཕ་རྒྱུ་ང་ད་ལྟ་ལོང་ང་ད་ལྟ་དོ་སྣང་བྱེད་ཀྱི་ཡོད། ང་ལས་ཀ་ག་རེ་རྗེས་ལ་ང་ནང་ལས་བྱེད་ཤེས་ཀྱི་མ་རེད། ཝ་ལབ་བྱས་ད་ཀླད་པ་ནང་བི་ཅག་བཏང་སོ་སོ་ཕ། ཕ་རྒྱུ། ང་དོ་སྣང་བྱེད་ཡ་ཡིན། རྒན་ལགས་དོ་སྣང་མ་བྱས་ན་སྐྱིད་པོ་མི་འདུག་ཨ། སོ་སོ་ཤེས་ཀྱི་མི་འདུག་ཨ། པ་ལགས། ཨ་ནི་དྲི་བ་ཡོད་ད། ཨོ་ཁེ། མ་མ་ང་ཅི་ལབ་ཡིན། Ik luister bijna, de meeste dat ik luister naar is van spelling. Want ik vind spelling de Ah, ja. leukste ding, omdat die krijg ik de Spelling minste fout.